པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོ་ནང་མི་སུམ་ཆ་བདེ་པོ་བདེ་རྐྱང་ཡིན་རོ། ཨ་ནི་ད་རིང་ང་ཚོ་གི་སྤུ་གུ་གཉིས་པ་ལབ་དགོས་རེད། ད་སྤུ་གུ་ཨ་ནི་སྐྱེ་ཡས་ཀྱི་དུས་ཚོད་དེ་སླེབས་ཀྱི་རེད། ཨ་ནི་ད་དེ་རིང་སྤུ་གུ་ག་ཅིག་དུག་ལོག་ཚོ་ལྕམ། ཨ་ནི་སྨན་ཁང་ལ་ག་རེ་ག་རེ་དགོས་རྡོག་རྡོག་བཤད་ན། ད་སྨན་ཁང་ལ་ཨ་ནི་ག་རེ་ག་རེ་དགོས་ཀྱི་འདུག་ཚོ་ཚང་མ་ཡོད། དེ་རིང་ལྕམ་བཞག་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་གཏན་འཁེལ་གཏན་འཁེལ་བྱས་ཡོང་གོ། ད་སྨན་ཁང་ལ་ག་རེ་ག་རེ་དགོས་ཀྱི་འདུག་ད་ལྟ་ཨ་མ་གསར་པ་དེ་འདྲ་ཡོད་རེད་བ། སྤུ་གུ་མ་འོངས་པ་སྨན་ཁང་ལ་ཅ་ལག་ག་རེ་ག་རེ་ཁུར་དགོས་འདུག་མང་པོ་ཁ་ཤས་ཡང་ཅ་ལག་དཔེ་མང་པོ་ཁུར་འགྲོ་གི་རེད་བ། འོ་དེ་གི་ད་གནམ་གཤིས་ད་བྱས་བྱས་ད་ལྟ་གི་དུས་ཚོད་དེ་ལ་སྤྱི་ཟླ་6་པ་7་པ་དེ་གི་ནང་ལ་ད་ང་ཚོ་གི་ད་སྐྲ་འདྲ་འདྲ་བོ་ཚོ་ལ་ཡིན་ན་ཨ་ནི་ཚ་བ་ཞུ་འདུག་འོ་དེ་གི་ཨ་ནི་ཡང་ཚ་བ་ཡོད་ན་ཚ་བ་ལ་དཔག་པའི་ཡང་ང་ཚོ་དེ་འདྲ་ཁ་ལོར་ཅ་ལག་དུག་ལོག་རིགས་དེ་ད་ག་རེ་ག་མ་ག་རེ་ཡིན་ནའི་མེད་ནའི་ཚང་མ་གྲ་སྒྲིག་བྱེད་ཡ་ཡོད་རེད་བ། འོ་དེ་ཡང་མ་འོངས་པ་ཨ་མ་གསར་པ་དེ་འདྲ་ལ་ཕན་ཐོགས་འགྲོ་གི་རེད་བ། དྲིན་དེ་དེ་གཅིག་བྱས། ཨ་ནི་ཡང་ང་རང་ཚོ་ལ་ཡིན་ནའི་ཁོ་མ་འོངས་པ་དྲིན་དེ་བྱས་ཡོད། ཁོ་སོ་སོ་ཡུ་ཊུབ་ནང་ལ་ཉལ་བསྡད་ཀྱི་རེད་བ། འོ་དེ་བྱས་བྱས་དེ་རིང་ཁ་སང་དེ་མ་སྨན་ཁང་ལ་འགྲོ་ནས་དེ་རིང་ཡར་སླེབས་ཡིན་པ། ད་བརྟག་དཔྱད་བྱེད་ག་འགྲོ་ཡིན་པ། དེ་རིང་ད་དགོང་དག་ང་ཚོ་དེ་སྤུ་གུ་ལ་ག་རེ་ག་རེ་དགོས་ཀྱི་འདུག་ཡོད། སྨན་ཁང་ལ་ག་རེ་ག་རེ་དགོས་ཀྱི་འདུག་ཅ་ལག་འོ་དེ་ཚོ་ཚང་མ་བརྟག་དཔྱད་རྒྱག་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གི་མགོ་ནས་མཇུག་བར་དེ་འདྲ་པོ་འདུག་རྒྱབ་སྐྱོར་ཡག་པོ་གནང་ཞུ། ཚང་མ་གི་གཟིགས་རོགས་གནང་། ཨ་ནི་ཡང་ཨ་མ་གསར་པ་དེ་འདྲས་ཡོད་ན་ཁོང་ཚོ་ལ་ཡང་ཕན་ཐོགས་འགྲོ་འགྲོ་བ། སྤྱི་ཟླ་6་པ་དེ་གི་ནང་ལ་ཡིན་ན་སྐྲ་འདྲ་ཚོ་ལ་དཔེ་མི་སྲིད་པའི་ཚ་བ་འདུག་ཉན་ཆས་ཡིན་ན་མཐུག་པོ་དེ་འདྲ་འཁྱེར་དགོས་འདུག་ད་ཤོལ་འདྲ་པོ་ཀྲབ་ཀྲབ་དེ་འདྲ་བྱུང་ན་ཡོད། ཨ་ནི་འགྲིག་གི་འདུག་ད་ལྕགས་ཐག་འདྲ་པོ་བྱས། ཨ་ནི་སྤུ་གུ་ལ་ག་རེ་ག་རེ་དགོས་ཀྱི་འདུག་དེ་ཚོ་བྱས། ད་དེ་ཚོ་ག་རེ་ག་རེ་དགོས་འདུག་ཡོད་ཅིག་ཁ་ལོ་དེ་རིང་ཅིག་གཏན་འཁེལ་གཏན་འཁེལ་བྱས་ཡོང་གི་ཡིན། ཨ་ནི་ཚང་མ་གི་མགོ་ནས་མཇུག་བར་གཟིགས་རོགས་གནང་ཟེར་ར། ཨ་ནི་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ལགས་སོ། ཨ་ཡ། ད་དེ་ལ་དེ་འདྲ་བཟང་མོ་ཡོད། ཚུ་ལྕམ་དེ་བྱེད་དེ། དུག་ལོག་སྤུ་གུ་ག་ཅིག་དུག་ལོག་རེད། ཨ་ནི་ཨ་མ་ག་ཅིག་བྱེད་ལས་བརྗེ་པོ་རྒྱག་ཡ་རེད། ཨ་ནི་སོ་སོ་རོགས་པ་བྱེད་མཁན་ད་ང་འགྲོ་བས་ན་ང་ལ་ད་མང་པོ་འཁྱེར་དགོས་མ་རེད། ཁ་ཤས་བྱས། ཨ་ནི་བསྟན་འཛིན་ད་ཅི། བསྟན་ད་ཅི། བསྟན་ད་ཅི། སྨན་ཁང་ལ་མར་འགྲོ་ཡ་མ་རེད། དེ་ལ་དེ་རེད་ད་ལོ། ད་རང་བེ་བི་མ་རེད་ད། བེ་བི་མ་རེད་ད། ཅོ་ཅོ་ཆགས་རེད་ད། ཨོ་ཀེ། ལགས་སོ་ལ་ད། ལགས་སོ་ལ། ལགས་སོ་ནི། གཏན་འཁེལ་གཏན་འཁེལ་བྱས་ཡོང་མ་རེད། ལགས་སོ་ལ་ད། ག་རེ་ག་རེ་དགོས་ཀྱི་འདུག་ད་དེ་འདྲ་དེ་ཚང་མ་སྤུ་གུ་ག་ཅིག་རེད་ཡོ། ཨ་ནི་ཕའི་ཉན་ཆས་བྱས། ཨ་ནི་ང་རང་གཉིས་ཀྱི་དུག་ལོག་ཕ་དེ་འདྲ་རུམ་གཞན་དག་དེ་ལ་ཡོད། གཏན་འཁེལ་གཏན་འཁེལ་བྱས་ཡོང་། ཝེ། ག་རེ་སྐད་རྒྱག་འདུག་ཨོ་ཡ་ལ། ད་དེ་ཤོག་ཤོག་ཤོག་གོ། རུམ་གཞན་དག་དེ་ལ་དུག་ལོག་ཚང་མ་མར་ལྟོས་ར་ནི། བརྟག་དཔྱད་རྒྱག་ཡིན། ཨའི། དེ་ཁྱེར་ཤོག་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 དེ་གསུམ་དེ་ཁྱེར་ཤོག་དེ་བཞག་ཤོག་དཀར་པོ་རེད་འདུག་ཨོ་ཁེ། ད་དང་པོ་ཡོད་སྤུ་གུ་ག་ཅིག་སྤུ་གུ་ག་ཅིག་སྤུ་གུ་སྐྱེས་པ་ད་གོན་དགོས་རེད་བ། དེ་གཅིག་བྱས་ཏེ། དེ་འདྲ་ཡོད་གཉིས་གསུམ་ཁུར་ན་འགྲིག་གི་རེད། གསུམ། མང་པོ་ཁུར་བ་མ་རེད། གཅིག་བྱས། གཉིས་བྱས། ཨ་ནི་དེ། དེ་དེ། གསུམ། དེ་གསུམ་དེ། ཨ་ནི། དུག་ལོག་ཡ་བཅོས་མ་བཅོས་གཉིས་ཆ་ཆ་ཚང་བྱེད་ཚོར། གསུམ་ཆ་ས་བེ་བི་གི་དེ་ལབ་པ། ཨ་ནི་བེ་བི་ཞྭ་མོ་དགོས་ཡོད་པ་ར། ག་ཅི་ན་སྤུ་གུ་སྐྱེས་པ་དང་ཞྭ་མོ་བསྐོན་དགོས་འདུག་ཨ། ཞྭ་མོ་གཅིག་བྱས། ཨ་ནི་སྤུ་གུ་ག་ཅི། སྤུ་གུ་ག་ཅི་ཀམ་པ་ལིང་། ཀམ་པ་ལིང་དེ་འདྲའི་འདྲ་པོ་འདྲ། གསུམ་གི་ནས་འགྲིག་རེད། གསུམ་གསུམ་གི་ཏག་ཏག་འགྲིག་རེད། གཅིག་བྱས། གཉིས་བྱས། གསུམ། དེ་ཏིག་ཙི་ཀྲབ་ཀྲབ་ཡོད། གསུམ་ཆ་ས་སྤུ་གུ་གི་ཀམ་པལ། འདུག་བྱས། ཨ་ནི་དེ། ང་ཚོ་སྨན་ཁང་ནས་ཡར་ལོག་ཡོང་དུས་ཡོད། སྤུ་གུ་གི་གདོང་པ་ལ་གཡོག་ཡས། ཀོ་ཊོན་ག་ཅིག་སོ་སོ་རས་གཙང་མ་དེ་འདྲ་ཞིག་ཉོས་ནས་འཁྱེར་རྒྱུ་ཏག་ཏག་ཞིག་ཡོད། གཅིག་ཆ་ས། ཅ་ལག་མང་པོ་ཡོད་མ་རེད་ཡ། ཨ་ནི་བེ་བི་གི་པེམ་པོ་དེ་འདྲ་ཅིག་ཡོད། ཛི་རོ་སའི་ཛི་དེ་ཆུང་ཆུང་ཅིག་འཁྱེར་རྒྱུ་ཆུང་ཆུང་འགྲིག་གི་རེད། གལ་སྲིད་ཉུང་དྲགས་ན་མ་སྨན་ཁང་ལ་ཡོད་པ་ར། ག་ཅི་ན་ཡང་མང་པོ་འཁྱེར་ན་སོ་སོ་སྤོང་རེད། སྨན་ཁང་ལ་ཡོད་པ་རེད། དང་པོ་སོ་སོ་གི་ཨེཊ་ལིསཊ་དེ་འདྲ་ཅིག་ད་འཁྱེར་འགྲོ་དགོས་རེད་བ། དེ་གཅིག་བྱས། ཨ་ནི་ཨུ་ཚུགས་དེ། ཨུ་ཚུགས་ཆུང་ཆུང་ཆ་གཉིས་གསུམ་འཁྱེར་འགྲོ་ན་འགྲིག། ཨ་ནི་བེ་བི་པའུ་ཌར་ཅིག་འཁྱེར་རྒྱུ། དེ་དགོས་རེད། དེ་ཚ་བ་ཆེན་པོ་ར། བེ་བི་སྣུམ་ཅིག་འཁྱེར་རྒྱུ། ཨ་ནི་ཞག་རྩི་པས། ཞག་རྩི་པས་ལ། ང་ལུག་ཁྱི་ཞག་རྩི། ཞག་རྩི་དེ། དེ་ནི་ཞག་རྩི་དེ་འོ་དེ་གསར་པ་རེད། བེ་བི་ཞག་རྩི་ཅིག་འཁྱེར་རྒྱུ། དེ་གསུམ་དང་དེ་གསུམ་ཆ་ས། ཨ་ནི་ང་རང་ཚོ་གདོང་པ་བཀྲུ་ཡ་ཡི་ཙི་གཅིག་བྱུང་ན་འགྲིག་གི་རེད། ཉི་མ་ཁ་ཤས་ར། ཨ་ནི་སོ་བཀྲུ་སོ་སྨན་ད་དགོས་རེད་ད། སོ་སྨན་གཅིག་བྱས། སོ་བཀྲུ་གསུམ་བཞི་ཅིག་འཁྱེར་རྒྱུ། ཚང་མ་དེ་ལ་བླུགས་ས། དེ་བྱས། ད་ནི་དེ་ཆུང་འདྲ་ཡོད་དེ་ད། ད་སྤུ་གུ་ཅིག་དེ་ད་ག་ར་ར། སྤུ་གུ་ད་ག་རང་རེད་པ། མང་པོ་ཡོད་མ་རེད། ཨོ་དེ་རེད། ད་བེ་བི་ག་ཅིག་ད་ག་རང་རེད། མང་པོ་མེད་རེད། ད་བེ་བི་གི་ཅ་ལག་བླུགས་ས་དེ་བེག་དེ་རེད། ཨ་ནི་ང་རང་ཚོ་ད་ཨ་མ་ག་ཅིག་དེ་བསྟན་དགོས་ར། ཨ་མ་གིས་མར་འགྲོ་དུས་དུག་ལོག་ཆ་ཚང་ཕ་གི་གོན་འགྲོ་གི་རེད། ཨ་ནི་དུག་ལོག་གལ་ཆེ་ཤོས་དེ་རེད་ཤག་ད། སྤུ་གུ་སྐྱེ་དུས་ཙམ་པ། དེ་ནང་ནས་མར་འགྲོ་དུས་དུག་ལོག་ཨག་ཤུ། དུག་ལོག་སྡུག་ག་དེ་འདྲ་གོན་ནས་རྒྱུག་ར། ག་བྱས་ན་སྤུ་གུ་སྐྱེས་ཚར་ར་ཨ་ནི་དུག་ལོག་ཚོ་ཚང་མ་གཡུག་བཞག་རེད་ཤག་ཚང་མ་གཡུག་ར། ཡར་ནང་ལ་འཁྱེར་ཡ་མེད་ཀྱོག་དུག་ལོག་ཏིག་སྡུག་ག་ཚོ་བྱས། ཨ་ནི་སྤུ་གུ་སྐྱེས་ཚར་ནས་ད་ཡར་ལོག་ཡོང་དུས་དུག་ལོག་བྱས་རྐང་གཉིས་གསུམ་ཚོ་འཁྱེར་ར། ད་བཟང་མོ་གི་དེ་གཅིག་བྱས། ཨ་ནི་གོས་ཐུང་གཅིག་བྱས། གོས་ཐུང་གཉིས་བྱས། གོས་ཐུང་གཉིས་གོས་ཐུང་ཀྲབ་ཀྲབ་དེ་འདྲ་གསུམ་ཙམ་ཅིག་འཁྱེར། ཨ་ནི་ཨུ་ཚུགས་ཆ་གཉིས་འཁྱེར། ཨ་ནི་ཧང་གོག་ཧང་གོག་གཉིས་འཁྱེར་རྒྱུ། ཡར་ཡོང་དུས་སོ་སོ་ཡར་ཡོང་དུས་གཅིག་བྱས། དེ་ནས་མར་འགྲོ་དུས་ཧང་གོག་གཅིག་སྨན་ཁང་ནང་ལ་ཏིག་ཏུ་འདུག་ག་ཞིག་རྡོག་རྡོག་བཤད་ན་ད་སྨན་ཁང་ནང་ལ་ཨ་མ་གི་དུག་ལོག་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨན་ཌར་པེན། ཨན་ཌར་པེན་ཏིག་ཏུ་འདུག་ག་དེ་འདྲ་ཁ་ཤས་འཁྱེར་རྒྱུ། གང་བྱས་ན་ཁོ་སྤུ་གུ་སྐྱེས་ཚར་རེ་གཞུག་ལ་ཨ་ནི་ཚང་མ་གཡུག་ཡ་རེད་བ། ཨན་ཌར་པེན་འདུག་ག་དེ་འདྲ་ཁ་ཤས་ཤིག་འཁྱེར་རྒྱུ། གལ་ཆེ་ཤོས་དེ་རེད། ཨ་ནི་དུག་ལོག་ཏིག་ཏུ་འདུག་ག་དེ་འདྲ་འཁྱེར་རྒྱུ། ག་བྱས་ན་སྐྱེས་ཚར་བ་དང་མར་གཡུག་ཡ་དེ་འདྲ། འོ་དེ་གལ་ཆེ་ཤོས་རེད། ཨ་ནི་ཡར་ཡོང་དུས་སོ་སོ་དུག་ལོག་བྱས་ཆ་ཚང་ཅིག་འཁྱེར། ཨ་ནི་ད་ག་ར་འགྲིག་རེད་ད། ཨ་ནི་དེ་བྱས། ཨ་ནི་ཤོར་ད་དེ་འདྲ་གནམ་གཤིས་ཚ་བོ་འདུག་བ། ལྕགས་རྟ་གཅིག་ཚོད་འཁྱེར་རྒྱུ་ཡོད། ཨ་ནི་བྱུང་ན་ཤོར་དེ་འདྲ་གཉིས་ཚོད་འཁྱེར་རྒྱུ་ད། གནམ་གཤིས་ཚ་བོ་ལ་ཉལ་ཆས་གཞན་དག་གོན་དགོས་མི་འདུག་ཨ་ནི་ཨ་མ་དེ་འདྲ་སྐྱེ་ལོང་མ་སོང་ཙང་ཏིག་ཏུ་དུག་ལོག་དྲོ་བོ་ག་ལོ་དེ་ཉལ་ཆས་ཏིག་དྲོ་བོ་དགོས་ར། ཨ་ནི་ཨ་མ་ལ། ཨ་མ་ག་ཅིག་ཨ་མ་ག་ཅིག་དེ་རེད་དེ། དེ་ལ་ཉལ་ཆས་མཐུག་ག་ཅིག་དང་ཀྲབ་པ་ཅིག་ཡོད་རེད་ཡ། ཀྲབ་ཀྲབ་དེ་ཨ་ནི་ང་བྱས། མཐུག་ག་དེ་ཨ་མ་ལ། ཉལ་ཆས་ད་ག་རང་རེད། མང་པོ་དགོས་མ་རེད། ད་དེ་ཚོ་ཡང་གྱོན་མ་ཤོག་གྱོན། ཅིག་དེ་རེད། ཨ་ནི་དེ་འཁྲུད་ཆས་བྱས། ཨ་ནི་དེ་ཉལ་ཆས་དེ་བྱས་ར། ཨ་ནི་ཇོ་ལ་གཞན་དག་ཅིག་ལ་ང་ཚོ་གི་སོ་སོ་ཟ་ཡས་ཚོ་རྩམ་པ་དང་ཚ་ར་པ་ར་ཚང་མ་བེག་ཅིག་ལ་འཁྱེར་འགྲོ་གི་ཡིན། འོ་དེ་འདྲ་རེད། ད་དེ་བེག་གཅིག་ཉལ་ཆས་འཁྲུད་ཆས་གཞན་དག་དགོས་མ་རེད་མང་པོ། སྟབས་བདེ་པོ་བྱས་འགྲོ་ཡ་རེད། ཨོ་ཡ།